རྣམ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་ད་ཆུ་ཤུལ་འཇིམ་པ་གྲོང་ཚོར་སླེབས་བསྡད་ཡོད་པ། དེ་རིང་རྣམ་ལྷན་རྒྱས་ལ་སྐོར་བྲོའི་ལོ་རྒྱུས་དེ་རོབ་ཙམ་ཅིག་ཞུ་བསམ་བྱུང་ང་། ད་སྐོར་བྲོའི་ལོ་རྒྱུས་དེ་ཡིན་པ་ཆ་བཞག་ན་བོད་བཙན་པོའི་རྒྱལ་རབས་སྐབས་སུ་ནས་ད་ཡོད་པ་དེ་འདྲ་ཅིག་རེད་ཤག་ག་རེ་ཟེར་ན། སྐབས་དེ་དུས་ཙམ་པ་གི་སྐོར་བྲོ་དེ་མི་གཉིས་གསུམ་ཤོང་པའི་ཟླུམ་གཟུགས་སྒོར་སྒོར་དེ་འདྲ་རེད་གསུང་གི། ད་དེ་ག་རེ་ཟེར་ན་བསམ་ཡས་དགོན་པའི་ལྡེབས་རིས་དེ་འདྲ་ལ་ཡོད་རེད་གསུང་འདུག་ཨ། དེ་ཕུད་པའི་ག་རེ་ཟེར་ན་ད། བཙན་པོ་སྲོང་བཙན་སྒམ་པོའི་སྐབས་སུ་ད། རྒྱ་བཟའ་འུ་ཤིང་ཀོང་ཇོ་བསུ་དུས་ཙམ་པ་ངག་རྒྱུན་ལ་ག་རེ་འདུག་ཟེར་ན་དམངས་གཞས་དེ་འདྲ་ཅིག་རེད་ཤག་ག་རེ་ཟེར་ན། ཆུ་མོ་རྒྱ་ཆུ་རོང་དུ་ནི་ལྕགས་སྒོ་མེད། ག་རེ་ཟེར་ན་ཀོ་བ་ན་ཆུང་རྒྱ་ཡི་བསུ་མ་ཡོད་དེ་འདྲ་ཅིག་གསུང་སྲོལ་དེ་འདྲ་ཅིག་འདུག་ཨང་། འདི་ཕུད་པའི་ག་རེ་ཟེར་ན་དུས་རབས་15འི་ནང་ལ། གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐབས་སུ་ད་སྐོར་བྲོའི་ཡང་ལོ་རྒྱུས་དེ་འདྲ་འདོན་ཡོང་དགོས་པ་རེད། ག་རེ་ཟེར་ན་ཁོ་རང་ད་ལྕགས་ཟམ་རྒྱབ་ཡག་གི་དམིགས་ཡུལ་ཟེར་བ་ད་རྒྱུ་རྐྱེན་ཟེར་དེ་ག་རེ་ཟེར་ན་སྐབས་དེ་དུས་ཙམ་པ་ད་ལ་ཁར་ཇག་པ་ཆུ་ཁར་གཉན་དཔོན་ནང་བཞིན་ཁོ་རང་ནི་ལྷ་སྡོང་ཤན་གྱི་གྲུ་ཁ་ལ་ཕེབས་དུས་ཙམ་པ་སྐོར་བྲོ་ལ་བཞུགས་དུས་ཙམ་པ་གཉན་དཔོན་ལགས་ཀྱིས་སྐྱ་བོ་དེ་འདྲའི་མགོ་ལ་གཞུས་ན་དེ་ག་ནང་བཞིན་ཆུའི་ནང་ལ་གཡུག་པ་རེད་དེ་འདྲའི་གསུང་སྲོལ་ཡོད་རེད་པ། དེ་ཕུད་པའི་ག་རེ་ཟེར་ན། དེའི་གོ་དུས་ཙམ་པ་དུས་རབས་17ནང་ལ་ཨ་ནི་ཕོ་བྲང་པོ་ཏ་ལ་བཞེངས་དུས་ཙམ་པ་ག་རེ་ཟེར་ན། ད་ཕོ་བྲང་དཀར་དམར་དེ་འདྲའི་གི་དགོས་ཡག་གི་ཅ་ལག་དེ་འདྲའི་མང་པོ་ཅིག་ནི་ཡོ་བྱད་གྲུ་བེད་སྤྱོད་བཏང་ན་བྱས་དབོར་གནང་དགོས་པ་རེད་གསུངས་འདུག་ཨ། བྱས་ཙང་གྲུ་དེ་ང་ཚོའི་ད་བོད་ཀྱི་སྤྱི་ཚོགས་ནང་ངོས་ནས་བྱས་ཙང་ལྕགས་ཟམ་བཏབ་ནས་ལས་ག་རེ་ཟེར་ན། དུས་ཚོད་རིང་པོ་ཅིག་ལ་བེད་སྤྱོད་བཏང་གནང་གི་ཡོད་ས་རེད་ཤག་གྲུ་དེ་བཏང་གནང་དུས་ཙམ་པ་དེ་ཁོའི་མགྱོགས་ཚད་དེ་མྱུར་པོ་རེ་ཅིག་ཡོད་པ་འདྲ། ག་རེ་ཟེར་ན། འདི་གསུངས་འདུག་ཨ། རྟ་ལམ་ཉིན་གཉིས་ཀྱི་ཚད་དེ་གྲུ་གིས་ཉི་མ་གཅིག་སླེབས་དགོས་པ་རེད་གསུངས་འདུག་ཨ། བྱས་ཙང་ནི་མགྱོགས་པོ་བྱས། ད་ཡིན་ནའི་ལས་ག་རེ་ཟེར་ན། གྱེན་ལ་ཡར་ཡོང་དུས་གྲུ་དེ་གཏོང་ཡག་ལ་དཀའ་ངལ་ཡོད་ས་རེད་ཤག་བྱས་ཙང་མང་ཆེ་གིས་འཁོར་ཕེབས་དགོས་པ་རེད་གསུང་གི་འདུག་ཨ། དེ་འདྲ་རེད་ཤག་བྱས་ཙང་གྲུ་དེ་ཁོ་རང་ཚོ་ད་གྲུ་ལ་དེ་འདྲའི་བཞུགས་སྙིང་དང་དེ་འདྲའི་སྡོད་དེ་འདྲའི་གི་དེ་གནང་སྙིང་ཡིན་ཕྱིན་ཨ་ནི་ཆུ་ཤུལ་འཇིམ་པ་གྲོང་ཚོ་ལ་ཕེབས་ན་ཡག་པོ་འདུག་ལ། ད་འདི་བྱུང་དུས་ནས་དཀའ་ངལ་ཟེར། ད་ང་ཚོས་ད་འདི་རྒན་གོག་ཆེད་དུ་ད་ང་ཚོ་སྐུག་གྲུ་ཟེར་ཡ་དེ་ད་ཡོད་པ་དེ་ཟེར་རུང་ད་སྔོན་མ་ཁྱོན་ཡོངས་སྐུག་གྲུ་དེ་འདུག་གང་མེད། ད་ས་ཕྱོགས་ག་ས་ག་ཕྱིན་ན་སྐུག་གྲུ་མེད་པ་ཡིན་ན་ཡོང་ཡ་མི་འདུག་པ། གང་ཡིན་ཟེར་ན་བཤད་ཚུལ་གཅིག་ལ་ད་ང་ཚོའི་ལོ་རྒྱུས་བཤད་ཚུལ་གཅིག་ལ་ད་ང་ཚོ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཟབ་མོ་མ་སྐྱོབ་ཡན་ལ་ང་ཚོ་སྐུག་གྲུ་དེ་འདུག་གང་སྐུག་གྲུ་ཐོན་འདུག་གང་སྐུག་གྲུ་ཐོན་བྱས་པས་དེ་ཤར་ཕྱོགས་དགའ་ལྡན་དེ་ནུབ་མོ་དགའ་ལྡན་ཕྱིན་ན་ང་ཚོ་ད་ལྟ་ལྷ་སའི་ས་ཁུལ་གཡས་གཡོན་དེ་ད་དེ་ནས་ས་ཆ་དེ་རྒྱང་སྒྲུབ་ཚ་ཞིག་ན་ལས། གྲུ་གུ་ཕལ་ཆེར་འདི་ནས་ཡར་གྲུ་གུ་དྲུག་བདུན་ཅིག་ཡོད་པ། དུས་ཚོད་གང་ནས་ཆུ་ཕར་རེ་ཚུར་རེ་རེད། སྐུག་གྲུ་དེ་མེད་པ་ཡིན་ནི། ཚོང་རྒྱག་ག་འགྲོ་ཡིན་ན་འདྲ་ག་ཚོད་འདྲ་བཅད་འགྲོ་གི་མ་པ། ང་ཚོ་འཇིམ་པ་གྲོང་ཚོ་ཆ་བཞག་ན་སྔོན་མ་ད་ག་ཆ་བསྡད་པའི་ལོ་རྒྱུས་ནས་ཆ་ན་གྲོང་ཚོ་དེ་ཆུའི་ཁུག་དེའི་རིའི་ཁུག་དེ་ཆ་བྱས་དེ་དུས་ཙམ་པ་སྐུག་གྲུ་དེ་ཆ་ནུབ་མོ་དེ་ཆ་ནས་སུ་སྐུག་གྲུ་དེ་བྱུང་དེ། ག་འདྲ་ལོ་རྒྱུས་རང་ཅན་སྐུག་གྲུ་དེ་བྱུང་ཡས་ཅན་ལོ་ངོ་2000ཙམ་ཕྱིན་ཏེ། ད་དེའི་དཀའ་ངལ་ཟེར་ནས་སྔ་མོ་སྲིད་གཞུང་གི་དཀའ་ངལ་ཟེར་ནས་ང་ཚོ་ཁྲལ་ཅིག་སྒྲུག་དགོས་འདུག་ག་སྔོན་མ་ད་སྤྱི་ཚོགས་རྙིང་པ་ན་ཁྲལ་ཅིག་ཞེ་པོ་ཅིག་སྒྲུག་དགོས་འདུག་ག་ད་ང་ཚོའི་ལུང་པ་དེ་ཁྲལ་དེ་མི་ག་ཤུགས་ཆེན་བྱས་ཁྲལ་སྒྲུག་མ་དགོས་དེ་ག་ཟེར་ང་ཚོ་སྐུག་གྲུས་ཁྲལ་སྒྲུག་འདུག་ག་ང་ཚོའི་རྒན་གོག་གི་བཤད་ཚུལ་ལ་སྐུག་གྲུས་ཁྲལ་སྒྲུག་དེ་ག་ཟེར། དེ་གས་དཀའ་ངལ་ཟེར་ད་ལྷ་ས་ཕྱིན་ལྷ་ས་ནས་ཨ་ནི་ད་ཡུལ་མ་ཡ་གཞིས་ཀ་ཁག་ད་འདི་འདྲ་ཡོད་པ་སྐུ་དྲག་ད་འདི་འདྲ་ད་དེབ་སྲིད་གཞུང་གི་ཡ། ཅ་ལག་དབོར་འདྲེན་བྱེད་ཀྱི་ད་ཚ་བི་ཏོ་རེད་སོགས་པ། འོ་དེ་ཁྲལ་དེ་ལྐོག་གི་གྲུབ་འདུག་གོ། འདི་ཡ་མཚན་དགོས་ཟེར། འོ་དེ་ནས་སྤྱི་ཚོགས་རྙིང་པ་ད་གང་ལྟར་འགྲིམ་འགྲུལ་ཟེར་ནས་གང་ལྟར་འཕྲུལ་ཆས་ཟེར་གང་ཅི་མི་འདུག་གོ། ང་ཚོ་སྐུག་གྲུ་དེ་ད་ཐེར་ཀི་དེ་མི་ཤེས་བོད་ལ། བྱས་ཙང་ཁོ་ཕར་དེ་ཚོ་བྱས་ཙང་སྲིད་གཞུང་ག་མཐོང་ཆུང་བྱས་ཏེ་ཁོ་ཆུ་ཐོག་གི་འགྲིམ་འགྲུལ་གྱི་ཡོ་བྱད་ཆགས་བསྡད་འདུག་གོ། ང་ཚོ་སྔོན་མ་སྤྱི་ཚོགས་རྙིང་པ་འཚོ་བ་སྐྱོ་པོ་རེད་དེ་ཡང་ང་ཚོའི་གྲོང་ཚོ་དེ་ཀོ་བ་དེ་བཀའ་དྲིན་གྱིས་ཡང་ཁྲལ་ཞིང་སྡེ་དྲུག་གོ་བྱུང་མི་འདུག་ང་ཚོས་འཇིམ་པ་གྲོང་ཚོའི་སྐུག་གྲུའི་ཞབས་བྲོའི་ད་དེ་ར་ཅིག་ལོ་རྒྱུས་ར་བྱས་ན་ང་ཚོ་སྔོན་མ་རྒན་གོག་གི་སྲིད་དུས་ཙམ་པ་སྔ་མོ་སྤྱི་ཚོགས་རྙིང་པའི་ནང་འབྲོང་གི་འབྲོང་པགས་པ་གི་ཨ་ནི་སྐུག་གྲུ་ཨ་འདྲ་ཅིག་བཟོས་པའི་ལོ་རྒྱུས་ར་ཅིག་རྒན་གོག་གི་བཤད་འདུག་བ། འབྲོང་གི་པགས་པའི་གོ་རེ་ཀོ་བ་དེ་ལ་ཡུག་ཆ་ཚང་བཏང་ཡོད་པ་དེ་ཁོང་ཚོས་ངོས་འཛིན་ཅིག་བྱེད་འདུག་བ། གང་ཡིན་ཟེར་ན་པགས་པ་དེ་འབྲོང་པགས་པ་བྱས་པགས་པ་དེའི་ཐད་ཀྱི་སྤུ་སྟུག་པོ་དེ་གཙང་མ་ཕུད། སྤུ་ཕུད་པའི་རྗེས་ལ་སྤུ་དེ་ཡང་ཚོ་བསྲེས་བྱས་ཡོག་བྱས་སྐུད་པ་བཟོས། སྐུད་པ་བཟོས་གོ་ནོར་ལོ་དེ་ཤིང་དང་ཤ་སྐུད་པ་བཟོས་ཨ། ཡུག་བཟོས་པགས་པ་གོ་རེ་འབྲོང་པགས་པ་དེ་གི་སྐུད་པ་བྱས། ད་དེ་ནས་དེ་སྐུད་པ་དེ་བྱས། དེ་ནས་འདི་ང་གི་ཚེམ་བུ་བྱས་ཡོད་རེད། ཚེམ་བུ་ཀོ་བ་བཞི་བཏང་ཤོག་དེ་རྒྱབ་དེ་ཀོ་བ་བཞི་བ་རྒྱབ་ནས་ད་འདི་ཟིན་ན་ནི་འགྲིག་གི་རེད། དེ་ཚེམ་བུ་དེ་རྒྱབ་ཡས་དེ་ག་ནས་ཟིན། འབྲོང་གོ་རེ་པགས་པ་དེ་གི་སྐུད་པ་ཉམས་བས་བལྟས་ཏེ། སྔོན་མ་ང་ཚོ་བོད་རིགས་ནང་མི་རྩིབ་བུ་ཁུ་ལུ་དང་རྩིབ་བུ་ཟེར་ན་རྩིབ་བུ་ཟེར་གི་རེད། བུ་རྫི་ཟེར། དེ་ཡོད་བྱས་ཨ་ནི་སྐུད་པ་བཟོས་བྱས་ཨ་ནི་ཚེམ་རྒྱག་རྒྱག་ཚེམ་རྒྱག་ད་རྒན་གོག་སྔོན་མ་ལབ་ག་འདྲ་འགྲོ་ད་ན། མཐར་ཕྱིན་ཀོ་བ་བཞི་དང་དེའི་དཀྱིལ་ནས་བཙེམས་བྱས། འདིའི་ཀོ་བ་ནང་ལོགས་ཀྱི་རྒྱུ་མཚན་དེ་ཚེམ་མིའི་དེ་གི་ཡ་ཚི་ལུ་དེ་ཟེར་ན། ཁོ་རེ་གཡག་ཚི་ལུ་ཡིན་པ། འབྲོང་ཁོ་རེ་ཚི་ལུ་ཡིན་པ། གང་ལྟར་ཚི་ལུ། ང་ཚོའི་བ་ཕྱུགས་དང་གནམ་སྒོ་གཡག་ཟེར་ཏེ་ཚི་ལུ་མེད་བཞིན་ཕག་པའི་ཚི་ལུ་སྐོར་ཉུང་མེད་མོད། འོན་ཏེ་སྔོན་མ་ཞིག་ཕག་པའི་ཚི་ལུ་ཟེར་ཏེ་ཚི་ལུ་སླ་པོ་བྱས་བྱས་ཀོ་བ་ཉི་མ་དེ་ནས་ཙམ་པ་ཚི་ལུ་མེད་མེད་ཞུ་ཡོང་བྱས་ཨ་ནི་ཀོ་བ་ནང་ལོགས་བཅད་གདེང་མེད་བྱས་ཚི་ལུ་དེར་ཚི་མི་དེ་མ་ཐེབས་ཙང་ཀོ་བ་དེ་ཆུ་དེ་རྒྱས་དུས་ཙམ་པ་ཚི་ལུ་དེ་མེད་པ་ཡིན་ན། སྒོ་ནང་ལོགས་ཡར་ཚུད་ཚར་ཡོང་གོ་བ། ཆུ་བ་རྒྱུ།